ལོ་རྒྱུས་21པ་ཡི་ལེའུ་བདུན་པ། སྡུག་བསྔལ་ནུས་མཁན་བྱང་ཆུབ་པ་དེས་ལུ་གུ་ལྟ་བུ་བསད་པའི་ལུང་སྟོན་པ་ཨེ་ཤེ་ཡ་ཡིས་ལུང་བསྟན་གནང་བའི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། ཡ་ཧོ་ཝཱ་ཡི་བྱང་ཆུབ་པ་ནི་ས་སྐམ་པོ་ནས་ཡར་སྐྱེས་ཡོང་བའི་རྩི་ཤིང་དང་འདྲ་པོ་ཡོད། མི་མང་རྣམས་ཀྱིས་ཁོང་ལ་དོ་སྣང་སྤྲད་དགོས་པས་ཁོང་ལ་དམིགས་བསལ་དང་མཛེས་སྡུག་གཟི་བརྗིད་གང་ཡང་ཡོད་མ་རེད། ཁོང་གི་སྡུག་བསྔལ་དང་ན་ཟུག་གི་སྐོར་ཉམས་མྱོང་ཆེན་པོ་ཡོད་པ་དང་ང་ཚོས་ཁོང་ལ་ཁས་ལེན་བྱས་མེད་པ་དང་མཐོང་ཆུང་བྱེད་ཀྱི་ཡོད། ང་ཚོ་ཡིས་ཁོང་ལ་ཞེན་པ་ལོག་ནས་ཁོང་ལ་གུས་ཞབས་རྩ་བ་ནས་བྱེད་ཀྱི་མེད། ང་ཚོ་ལ་ཐོབ་དགོས་པའི་སྡུག་བསྔལ་དེ་ཁོང་རང་ཉིད་ཀྱིས་ཁྱེར་པ་དང་ང་ཚོ་ལ་ཐོབ་དགོས་པའི་ན་ཟུག་དེ་ཁོང་རང་ཉིད་ཀྱིས་ཁྱེར་པ་རེད། འོན་ཀྱང་ང་ཚོ་ཡི་བསམ་པ་ལ་ཡ་ཧོ་ཝཱ་དཀོན་མཆོག་གིས་ཁོང་ལ་དབང་སྒྱུར་བྱས་ནས་སྡུག་བསྔལ་དེས་ཁོང་ལ་ཉེས་ཆད་བཏང་པ་རེད་ཞེས་བསམ་གྱི་ཡོད། འོན་ཀྱང་ཡ་ཧོ་ཝཱ་དཀོན་མཆོག་གི་ཞབས་ཕྱི་ལ། ང་ཚོ་ཡི་སྡིག་པའི་རྐྱེན་གྱིས་ཁོང་ལ་རྨས་སོ། ང་ཚོ་ཡི་ལས་ངན་རྐྱེན་གྱིས་ཁོང་ལ་བརྡུངས། ཁོང་གིས་མྱོང་བའི་ཉེས་ཆད་ཡི་རྐྱེན་གྱིས་ང་ཚོ་ལ་སྐྱིད་པོ་དང་ཞི་བདེ་ཐོབ། ཁོང་གི་རྨ་ཡི་རྐྱེན་གྱིས་ང་ཚོ་ལ་དྲག་སྐྱེད་ཐོབ། ང་ཚོ་ཚང་མ་ནི་བརླག་ཟིན་པའི་ལུག་དང་འདྲ་པོ་ཡོད། ང་ཚོ་སོ་སོ་རང་རང་གི་ལམ་ཁ་དུ་འགྲོ་ཡོད། འོན་ཀྱང་ང་ཚོ་ལ་ཕོག་དགོས་པའི་སྡིག་པ་ཡི་ཉེས་ཆད་དེ་ཡ་ཧོ་ཝཱ་དཀོན་མཆོག་གིས་སོ་སོ་རང་ཉིད་ཀྱི་ཞབས་ཕྱི་སྟེང་དུ་ཕོག་ཏུ་བཅུག་པ་རེད། ལུ་གུ་བཤའ་ར་ལ་ཁྲིད་ནས་བསད་གྲབས་ཡོད་པ་ནང་བཞིན་མནར་གཅོད་དྲག་པོ་བཏང་ཡོད་ན་ཡང་ཁོང་གིས་ཁ་ཁུ་སིམ་མེར་གནས་པ་རེད། ང་ཚོ་ཡི་སྡིག་པའི་དོན་དུ་ཁོང་ལ་ཉེས་ཆད་ཕོག་པ་དང་འཛིན་བཟུང་བྱས་ནས་སྲོག་ཐོག་བཏང་ས་ལ་ཁྲིད་འགྲོ་ནས་སྲོག་ཐོག་བཏང་བ་རེད། མི་སུ་གཅིག་གིས་གནས་ཚུལ་དེ་བཀག་ཐུབ་མེད་པ་རེད། ཁོང་གིས་ཁྲིམས་ལ་འགལ་བའི་ལས་ཀ་གང་ཡང་བྱས་མེད་པ་དང་རྫུན་མ་ཚིག་གཅིག་ཀྱང་བཤད་མེད་ན་ཡང་མི་ངན་པ་ལྟ་བུ་བསད་པ་རེད། ཡིན་ན་ཡང་ཁོང་གི་ཕུང་པོ་དེ་མི་ཕྱུག་པོ་ཡི་དུར་ཁྲོད་ལ་སྦས་པ་རེད། ཡ་ཧོ་ཝཱ་ཡིས་གསུངས་པ། ཁོང་ལ་སྡུག་པོ་མྱོང་དགོས་པ་དེ་ནི་ང་ཡི་ཐུགས་དགོངས་ཡིན། ངའི་སྡིག་པ་དག་པའི་ཆེད་དུ་ཁོང་གི་མི་ཚེ་དེ་དམར་མཆོད་ཕུལ་བ་ཡིན། འོན་ཀྱང་ཁོང་གི་མི་ཚེ་དེ་ནི་མུ་མཐུད་ནས་གསོན་པོ་གནས་ཏེ་མ་འོངས་པར་རིགས་རྒྱུད་ཚང་མ་མཐོང་ཐུབ་ཀྱི་རེད། ཁོང་གི་རྗེས་ནས་ང་ཡི་ཐུགས་དགོངས་དེ་སྒྲུབ་གནང་བ་རེད། ཁོང་ལ་སྡུག་པོ་མྱོང་བའི་རྗེས་སུ་ཚེ་སྲོག་གི་འོད་མཐོང་བ་དང་དགའ་པོ་ཡོང་གི་རེད། ང་ཡི་དམ་པའི་ཞབས་ཕྱི་པ་ཡིས་མི་མང་རྣམས་ཀྱིས་སྡིག་པའི་དོན་དུ་ཉེས་ཆད་ཕོག་པ་ཙམ་གྱིས་མི་མང་པོ་ཞིག་དམ་པ་ལ་བཟོ་བ་རེད། ཁོང་གིས་མི་ངན་ཚོ་དང་མཉམ་དུ་སྡུག་བསྔལ་མྱོང་པ་དང་སོ་སོ་རང་ཉིད་ཀྱི་མི་ཚེ་དེ་དམར་མཆོད་ལ་ཕུལ་འདོད་ཡོད་པ་རེད། བྱས་ཙང་ངས་ཁོང་ལ་བྱ་དགའ་སྤྲད་ནས་ཁོང་ལ་གོ་གནས་མཐོ་ཤོས་དེ་སྤྲད་ཀྱི་ཡིན། ཁོང་གིས་མི་མང་པོ་ཡི་སྡིག་པ་སོ་སོ་རང་ཉིད་ཀྱི་མི་ཚེ་གང་དུ་འཁྱེར་བ་དང་ལས་ངན་བྱེད་མཁན་ཐམས་ཅད་ཀྱི་ཆེད་དུ་སོ་སོ་རང་ཉིད་ཀྱི་མི་ཚེ་དེ་ཕུལ་བ་རེད།